ཨོ་ཁེ། ད་ལྟ་ང་ཚོ་འདི་ལ་སྐོར་ར་འགྲོ་འདུག་ར། སྐོར་ར་འགྲོ། གནམ་གཤིས་ཧང་སང་ཡག་པོ་འདུག་ར། ཉིན་གུང་ཏིག་ཙིག་ཚ་བ་ཐོག་ར། ད་ལྟ་ཏོ་ཡོད་ཡག་པོ། ཨེ་སི་རང་གི་འགྲོ་སོ་ལི་འདུག་ར། འདི་འགྲོ་སྟངས་སུ་རེད། འདི་སུ་འགྲོ་རུ་ད། UFC། ཨ་ལེ་ལེ། UFC། ཨོ་འདི། མིང་ག་རེ། ཀོ་ཆི་མིང་ཀོ་ནར། ཀོ་ནར། ཀོ་ནར་མེག་གར། དེ་རིང་དེ་ལ་མཚོ་ནང་ལོགས་ལ། མཚོ་ནང་ལོགས་ལ་ཡ་སྤུ་གུ་ཅིག་བྱུང་འདུག་སྤུ་གུ་ལབ་ན་ད་ལོ་20་ཟེར་ཟེར་ར། ད་ཕོ་གསར་ར་ལབ་འོ་ར། ཁོ་འདི་ནང་ལོགས་ལ་ཡ་མཚོ་སྐོར་གྱི་འགྲམ་དེ་ལ། དེ་ཁོ་པེག་འདྲ་བོ་བཏུང་འདུག་ལ། པེག་ཨ་རག་ཡོ། ཨ་རག་སྡུག་ག་དེ་རྒྱ་གར་ལོ་ཀལ་ཨ་རག་བྱོས་ཨུ་ན་ག་དེ། འོ་དེ་འདི་འདྲ་བོ་ཕལ་ཆེར་འགྲམ་ལ་བྱ་དུས་ཙམ་པ་ཡ། བོ་ཏོལ་གསུམ་འདུག་ལ། ད་ཨུ་ན་གི་བོ་ཏོལ་གསུམ་ལབ་ན་གང་འདྲ་བྱས་ན་སོར། བེའུ་བྱས་ན་སོར་ར། དེ་ང་ལ་སྐད་ཆ་གྲབས་དཔེ་སྡུག་ཅག་ཡུ་གུ་ལོ་ཟེར། སྐོར་ར་སྡུག་ཅག་དཔེ་རྒྱག་ཅག་ཨེ་འདི་རུ་ཆ་བོ་ལ་ཡོད་འདུག་ར། ཨ་ནི་ཁོ་གཉིས་ཀྱི་གྲོངས་ས་འདུག་ར། ཨ་རག་བཏུང་ནི་གྲོངས་འདུག་ད། འོ་དེ་དངོས་གནས་གསུམ། རྒྱ་གར་རེད་ད་ཁ་ཅོ། ང་ཚོ་འགྲམ་ནས་ནས་ཆུ་རྐྱལ་སྐྱ་བས་ཡོད་ར། བོད་པ་ར་ཡོད་ན། ཁོ་རང་བེད་ལག་འདྲ་ཆགས་དེ་ཡིན་སྙིང་རྗེ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཐོག་ཁར་འགྲོ་ཡ་གྲ་སྒྲིག་བྱེད་དུས་རི་ཁྲོད་ལ་ཡོད། རི་ཁྲོད་འགྲོ། ད་ང་ཚོ་གཉིས་ལ་ཟེར་ཟེར། ང་དང་ངའི་གྲོགས་པོ་ལ་ཟེར་ཟེར་ཟེར། ད་བའི། ཨོ་ཁེ། ད་ང་ཚོ་ད་ལྟ་རི་ཁྲོད་སླེབས་ཡོད། ཨ་མ་ཉི་མ་དཔེ་ཡག་པོ་ཤར་འདུག་གི། གནམ་གཤིས་ཡག་པོ་འདུག་ར། སེང་གེ་བའི་ཧོ་དུ། སེང་གེ་བའི་དང་ཀུན་ཅེ་བའི། ཀུན་ཅེ། དེའུ་ར། མགོ་ན་མ་ས། བྲེག་ཕ་སི་མ་ས་ར་མགོ་ན་ཡིར་དོ་ཀེ། No, no, no chance. ཁོ་ཡ་ནམ་གེ་བྲེག་ཕ་སི་མ་ས་ར་ཁོ་མགོ་ན་ཡིར་ཡ་དེ་རིང་ཧང་མ་ས། མོ་མགོ་ན། ཁྱོད་མགོ་ན་ཡིར་དེ། མགོ་ན་མ་ས་ཁྱོད་མགོ་ན་ཨ་ནི་མགོ་སྒུར་ཁོ་ཨ་ནི་ཁན་མང་པོ་ཞིག་ཞེ་མེད་ག་མ་ས། ཞེ་མེད་རྒྱ་འགྲོ་བྱེད་དེ། བྲེག་ཕ་སི་སེམས་པས། བྲེག་ཕ་སི། ཁྱོད་སེམས་པས། ས་མེད་ཁ་ཞིན་ཚ་གི། ད་ལྟ་ང་ཚོ་ཌ་རའི་ཝར་སེང་གེ་དབང་ཕྱུག་སེང་གེ་བའི། ཁམས་བཟང་ཁམས་བཟང་། ཆུ་བཟང་ཅེ་ནལ་ལ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས་ཞུ་ཡ་ཡིན། ལའིཀ་བྱེད་རོགས་གྱིས། ཀོ་མེན་ཊི་ཤེར། ཁ་ལོ་རེད། ཨོ། གོ་ཡི་རོ་ད་གོ་ནོ་ཆུ་མོ་ས། ཆུ་མོ་ས་དེ་རེད། ཆུ་མོ་ས་ལང་པ་རླུང་གཙང་མ་ཞུ་ད་རེད། ལང་ཀ་ཡག་པོ་ཡག་གི་ཉི་མ་དེ་ཁ་ལག་མ་ས་རེད་ཅིག་འདི་ཆ་ཡི་དོ་ཁ་ལོ་རེད། གོ་མ་ན་ཡ་ཤ་གོ་ན་ཡ་ཤ། ཨ་རོ་ཡ། ཨོ་ཡ། འགྲོ། ཀུན་ཚོ་ཕར་འགྲོ་གང་། ད་ལྟ་ང་ཚོ་གུ་རུབ་ནང་ལ་ཡ་ངའི་གྲོགས་པོ་གཉིས་ཅོག་ཙོག་པོ་རེད། ཞོགས་ཀས་བྲེག་ཕ་སི་མ་ས་ར། མགོ་ན་མགོ་ཡི་ཁུག་དོ་འོ་དེ་རེད་ཁོང་ཚོ་གཉིས་ཆ། གཅིག་པ། ཁོ་རང་མིང་འདི་ལ་མེད་དང་རྡོ་རྗེ་དང་ཚེ་རིང་ལ་མེད་དང་ཡ། སེང་གེ་དབང་ཕྱུག་དང་ད་ལྟ་ངའི་གྲོགས་པོ་ཀུན་ཆེ་བའི། ཨེ་ཇོ་སོར། ཞོགས་ཇ་ཡིན་གཅིག་མིན་གཅིག་གོ་ར་འོ་དེ་དཔེ་མི་སྲིད་མགྱོགས་པོ་གོ་ར། འོ་དེ་ཧེ་མགྱོགས་པོ། ཨོ་ཁེ། མ་ལ་ག་དེ་མ་ར་ད་ཡོད། འདུག་ན་ཁ་ཅིག་ར། ཡ་སྡིག་པ་བཤགས་ཡོད་ལ་འོ་ར་ད། སྡིག་པ་བཤགས་ཀྱི་ལ་འོ་ར། ད་ཡིན་མི་རྒྱགས་པ་ཡིན་ན་སྡིག་པ་ཡོད་ཡོད་རྩི་ཡ་ར་ད། ད་རྩི་རོ། འདི་ར་ད། ད་གྱོང་ཆེན་པོ་ར་ད་བར། རྒྱགས་པ་ཡིན་ན་སྡིག་པ་ཡོད་ར། སྡིག་པའི་ཁོང་ཁྲོ་རྩི་ཡ་ར། རྒྱགས་པ་ཡིན་ན་སྡིག་པ་ཡོད་ས་རེད་ལན་ད། སྐམ་པོ་ཡིན་ན་ཁོ་སྡིག་པ་ཁྲ་འགྲོ། རླུང་རྟ་ཉོ་ཡིན་ན་དེ་ལ་ཡོད་རེད་ད། འདི་མིན་རབ་གནས་ཤོག་ར། རབ་གནས་ཨ་ནི་དུ་ཞུ་རུ་ཞིག་ལ་ནམ་སུ་རེད། ཨོ་ཁེ། དེ་ཨུལ་ཊ་ཨུལ་ཊ་པ་ཚུ་ཚུ་དང་འདྲེས། མ་ནི་པད་མའི་ཧུང་། ཡོང་གི་ཡོད་ལེ། ད་མང་ཆེ་ད་ཁྱེད་ཀྱི་བ་དེ་འོ་རེ་ནི་བི་ངན་ད་འདོད་ཡིན་ད་ལེ་ཊེ་སི། ལེ་ཊེ་སི་ཨབ་ཌེ་ཊི་བྱེད་བསམ་ས་ཚོ་པི་མ་དེ་གུ་རུ། གུ་རུ་སྐུ་དང་། ཨ་ནི་རི་ཁྲོད་ཅེ་རོ། ཨེ་འདི་འདུག་ད་ཞོགས་པ་ཆུ་ཚོད་7་པ་བདུན་དུ་འཛག་ཟེར་ཟེར་རོ། ཨོ་ཁེ། ཨ་ནི། ནང་ལོགས་ལ་གུ་རུ་སྐུ་ཆེན་པོ་ཡོད་ཡོད་ར་དེ་དུ་སྟོན་གོ་ར། That's why. སྐུ་མང་པོ་འདུག་ད་སྐུ་ཅིག་འགྲེལ་བཤད་ཡག་པོ་རྒྱག་ཤེས་མེད་ད་དགོངས་དག་ལ་ཅོ། ཡང་འགྲེལ་བཤད་ཡག་པོ་མ་རྒྱག་ན་ཡང་རང་ཚོ་ཡང་ཀ་མེན་ཊི་ནང་མང་པོ་སྤེལ་ལ་འདུག་དེ་ཚོ་ཤེར་བྱས། མི་ལ་རས་པ་ད་ངོ་ཤེས་ཀྱི་ཡོད་ར། གུ་རུ་རིན་པོ་ཆེ་ངོ་ཤེས་ཀྱི་ཡོད། མང་ཆེ་ངོ་ཤེས་ཀྱི་ཡོད་ད། མེན་མེན་བོས་བོས་ལ་ཡ། འདི་ཐིགས་པ་རྒྱག་ཡོད་ཟེར། ཐིགས་པ་རྒྱག་ཡོད་ན་ག་ཡིན་ན་སློབ་པ་བྱེད་དུ་ར། དེ་ང་ཚང་མ་དྲག་ཤོས་སྐབས་དོ་དེ་ལ་ཞུ་སྒྲིག་གམ་དྲག་ཤོས་སྐབས། སློབ་པ་སློང་རྐྱང་ཟེར། ཙ་ཙ། འདི། Latest update dress ཆེ། ཨ་ལེ། ཐིགས་པ་ཐིགས་པ་གི་ཡ་ཐིགས་པ། ད་འདི་འདི་ར། བྲག་ཕུག་ར་ད་རྡོ་བྲག་ར་ད། ཨ་ནི་ཀྱི་མ་ཀྱི་མ་ཆག་གི་ན་ད་ཨེ་འདི་ཆུ་མ་ལས་ཆོག་ཡ་འོ་དེ་ཟེར་ར། ཨེ་འདི་ཆུ་མང་པོ་སླེབས་འདུག་ར། འདི་པུ་ར་ཆུ་ཡོད་དོ། བེ་ཙེ་དུ་སྟ་ར་ཆར་དུ་དེ་ལོ་ཏག་པ་ཨིན་ཆུ་གི་ཟེར། ཆུ་ཚོད་གྲངས་ཨ་ནི་ཆུ་ཚོད། ཀ་ཡ་འབྲེལ་པ་ས་དེ་དེ། ཨོ། ཐིགས་པ་ཚེ་དེ་ཕོས་ཀྱི་ས་དེ་ཆུ་འབར་དེ། དེ། ཆུ་སྦལ་ཏི་བྱས་དོ། དེ་ལ་ཧེ་ན་ལ་སྦལ་ཏི་བྱས་དོ། ཐིགས་པ་གི་དེ་ཡ། འདི་དེ་མ་ཐིགས་པ་གི་འདི་དྲག་པོ་ཟིན་དེ་འདི་མ་ཐིགས་པ་གི། སི་མི་ཀེ་ན་ཡ་བེ་ཙེ་ཡ་ན་གང་སི། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ང་ཚོ་ཞབས་བྲོ་ཚོགས་པ་གི་ཊིམ་རེད་ཆེ། ལི་ལི་ཞབས་བྲོ་ཚོགས་པ། བེ་རི་ལི་ལི་ཞབས་བྲོ་ཚོགས་པ་གི་ཊིམ། རིམ་བཞིན་ཚོགས་པ། འདི། ལ་མིང་ཁ་ལོག་གི་ཨ་མ་རུ་ནེ་བར་ཟེར་ཡང་མིང་དེ་ང་དྲན་པ་བརྗེད། མཚན་ལ་ཡོ། རྗེ་རུ་ཆེ། ཡ། མན་དཱ་ར་བ། སྙིང་རྗེ་མོ་ཡོད་པ། དེ་ལ་མིང་མང་ཐལ་དྲོད་རང་མ་མིང་ཁ་ཅིག་ཆེ་ལིང་ང་ཧོང་ར། མིང་ཧང་སང་ཡང་མང་ཐལ་དྲོད་ཆེ། སེམས་ཐམས་ཅད། ཨོ་ཟིན་པ། གང་སོ་ལོ་པ་ཤར་བྱ། གང་སོ་དེ་ལས་པ། ད་རྗེ་རུ་ཆེ་གུ་རུ་གུ་རྗེ་རུ་ཆེ། གུ་རུ་མི་ཆེ། ཨོ་མ་ཎི་པདྨེ་ཧཱུྃ། Oh my god. འདི་སེལ་བའི་ནང་ལ་བྱ་དེ་ད་ད་དེ་ད་འདི་གསུམ་བཞི། རིམ་བཞིན་མ་གཏོགས། གཅིག་གནས་ཆེར་གེགས་དེ་ཆེ་བསོད་ནམས་ཁ་རེ་བསོད་ནམས། སེང་གེ་དབང་ཕྱུག་མ་ནང་མི་མིང་བྲིས་ཤིག་ནང་མི་མིང་ཨ་དེ་མིང་ནང་མི་མིང་བྲིས་ར། ཨོ་ཁེ་བྲིས་ཟིན་པས། ཨེ་ང་ནི་ཡ་དེ། ང་ནང་མི་མིང་བྲིས་ར། ང་ཚོ་ནང་མི་མིང་བདེ་ལེགས་བདེ་ལེགས་ནང་མིར། ག་བ་བྲིས་དགོས་རེད་ད་ག་བ་བྲིས་དགོས་རེད་ང་མི་སེམས་བྲིས་ས་གོ་ས་ཅང་མི། ཨེ་པེན་ཚང་ནོ་པ་དེ་དེ་ན་བས། Oh my god སུ་པེ་ཡོང་བར་གི་གོ་ནི། DEL བདེ་ལེགས། ཡ་ཡ་ཨོ་ཊོ་གྷ་རབ། ཧ་ཡང་མ་སི་དེ་ལ་ནང་མི་མིང་བྲིས་མིང་སོ་སོ་མིང་མ་བྲིས། ཕེ་མི་ལི་མིང་བྲིས་ས་ཡོ། བདེ་ལེགས་ནང་མི་བྲིས་པ་ང་རང་གི་ནང་མི་མིང་། ཨབ་ན་ཕེ་མི་ལི་མིང་ཨོ་ཡུ་ཊུབ་ཕེ་མི་ལི་མིང་བྲིས་འོ་ར། ད་ཆ་ཁྱེད་ལས་ཆ་ཆ། ཌོ་གི། ཀ་ཏུ། ཨོ་ཁེ། གཉིད་དེ་བཏང་མ་སོང་། གཉིད་དེ་བཏང་མ་སོང་། ཨ་འདི་ག་ལ་གྲོད་ཁོག་ལྟོགས་འདུག་ཆ་དེ། ཝའི་ཅའི་དེ་རེད་ལེ་ཅའི་ཅའི་ཅའི། ཇ་ཅིག་བཏུང་ཤོག་ར། ཨོ་དང་པོ་ཉིད་འདི་ལ་ཡ་ར། དེ་ལ་ཨ་ནེ་རྣམ་པ་ཚོ་ཧང་སང་ཡག་པོ་འདུག་ར། ད་ངས་ད་ལྟ་བར་དུ་ར། ང་ཚོ་མི་མང་ལ་ཧང་སང་མང་པོ་སླེབས་སོང་། འདི་ལ་ཡ་ཐེངས་མ་15་20་ང་སླེབས་སོང་། ཡིན་ནའི་ཨ་ནེ་རྣམ་པ་ཚོ་ར་ག་དུས་སླེབས་ན་གཅིག་པ་གཅིག་རྐྱང་ཟེར་ཡ། རྣམ་འགྱུར་ལས་སྟངས། ང་ཚོ་མི་སླེབས་པ་ན་ལམ་སང་ཝེལ་ཀམ་དང་ནི་ཡོད་ར། ཇ་བླུག་ཡ་དང་ཨ་ནི་བིས་ཀིཊ་སྟེར་ཡ་དང་ཁ་ཟས་སྟེར་ཡ་རོ་དང་གཅིག་ཡོད་ར་ཡ། གུས་ཞབས་དང་ལམ་སང་ཇ་བཏུང་ཇ་བཏུང་ལ་གཅིག་ཡོད། མེད་ལ་ནས་བཏུང་བཏུང་མང་པོ་ལས་བྱ། འོ་དེ་དཔེ་མི་གསལ་པོ་མཐོང་སོང་ར། ཉི་མ་རྟག་པར་ད་ག་དུས་ནས་ད་མི་མང་སུ་སླེབས་ན་བྱེད་ཀྱི་འདུག་ང་ཚོ་གཅིག་པོ་མ་རེད། ད་མི་མང་སུ་སླེབས་ན་བྱེད་ཀྱི་ཡོད་རེད། ཝེལ་ཀམ་ཇ་བླུག་ཡ་ཇ་མངར་མོ་བོད་ཇ་ཡིན་ན་རེད། ཁ་ཟས་ག་རེ་ནས་བས་འོ་དེ་དཔེ་མི་གསལ་པོ་མཐོང་སོང་ར། ཨ་ནེ་རྣམ་པ་ཚོ་ལ་འདི་ས་ལུ་བལྟས་བྱ། འོ་དེ་རེད་བྱ། ད་ལྟ་ང་འདི་བྱས་པ་དེ་ལ་ཡང་རང་གི་ད་སྤོ་བོ་གྲོངས་སྐྱོ་ཞིག་ཡོད་རེད། སྤོ་བོ་གྲོངས་ས་ཉི་མ་ཟླ་ཉིན་ལོ། འོ་དེ་ལ་མཆོད་མེ་སྤར་དགོས་བྱུང་ས། མཆོད་མེ་ཆེན་པོ་ཅིག་སྤར་ཡིན་ད། སྐྱབས་རྟེན་ག་ལ་རེད། སྐྱབས་རྟེན་ལ་རེད། བསྔོ་རྟེན་ལ་ཅིག་ལ་རེད། བསྔོ་རྟེན་ལ་རེད། ཨོ་ཁེ། སྐལ་བཟང་ཕུན་ཚོགས། ང་ད་ངའི་སྤོ་བོ་གྲོངས་རྒྱུའི་མིང་ལ་སྐལ་བཟང་ཕུན་ཚོགས་རེད། འོ་དེ་གི་ད་མཆོད་མེ་ཅིག་སྤར་ཡིན་པ། འདི་པར་འདི་གི་འདྲ་ར། ཨོ་ཁེ། མཆོད་མེ་འདི་ར་ཟེར་ཡ། འདི་དང་ཆེན་པོ་སྒོར་མོ་ཆེན་པོ་ཟེར། འདིར་བཞག་པ། དང་པོ་ཉིད་ལ་འདི་བྱེད་དགོས་རེད། དགོན་པ་བྱས་བྱས་བྱེད་དགོས་མ་ར། བྱེད་མ་བྱེད་མ་དང་པོ་བྱེད་དེ་པ་ས་རེད། ཕྱི་ནས་པར་གྱི་རོ། འདི་ཆིང་བ་རན་ཆེ་ཟོ། ཆབ་གཏོར་གོ་ར། ཨོམ། ག་ལ་འོ་རེ། སྨོན་ལམ། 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 འདི་ལ་སྒོར་མོ་1000་ཟེར་ར། 1000། 1000། 1000། ད་ཆེ་ཚང་མ་1000་ཟེར། ཕ་ཡི་དེ་སྒོར་མོ་2000། དེ་ལྟ་དུ། འདི་ཆེ་ཟེར། འདི་ཆེ་ལ་སྒོར་མོ་2000་ཟེར་ར། འདི་ལ་སྒོར་མོ་1000། 1000། 1000། 1000། ཨ་ནི་གཞན་པ་ཚང་མ་སྒོར་མོ་200 200 200 200་ཟེར། འདིར་ཟེར་གོང་ཚད། ཨོཾ་མ་ཎི་པདྨེ་ཧཱུྃ། རླུང་པོ་འགྲོ་རྒྱུ་རླུང་འདི་ཡོད་ནང་ཆུ་མེ་ལངས་པ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། རང་ཚོ་མེ་འདིར་བྱེད་རོགས་བྱེད་རོགས། ཕོ་གསར་ཚོ་ལ་ཕོ་གསར་ཚོ་ཕོ་གསར་མོ་གསར། ནི་དེང་སང་ལོ་15་མང་པོ་ར་ཡ་སྐུ་ཅི་གལ་སྲིད་ངེད་ཀྱི་ལྟད་མོ་ལྟ་རྒྱུ་ན་སོ་སོ་ནང་མི་གྲོངས་ཨེ་འདྲ་བྱེད་རྒྱུ་ཡིན་ནམ་ད། ཨ་ནི་འོ་དེ་ཨེ་འདྲ་རོ་མཆོད་མེ་སྤར་འགྲོ་བྱེད། མཆོད་མེ་སྤར་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ར། མི་གྲོངས་རྒྱུ་ལ་དཔེ་མི་སྲིད་ཕན་ཐོགས་རེད། ང་བསམ་ཚུལ་ད་སྐུ་མཁྱེན། ནོར་ན་ཡང་སྐུ་མཁྱེན་མ་ཡིན་མ་བྱེད་རོགས་བྱེད། ཡག་པོ་རེད་ད་མཆོད་མེ་སྤར་ར་ད་ག་རེ་ནི། ཨོ་ཁེ་ད་དེ་ལ་གཅིག་ལས་ས། དེ་ལ་ག་རེ་རེ་ཟུང་པོ། ད་ཤི་མེད་ད་ཡག་སུ་འགྲོ་ཉན་འགྲིག་གི་ཡ་ཡ། འདི་འགྲེལ་བཤད་རྒྱག་པ་ལ་ཡ་མ་ཁྱེད་འགྲེལ་བཤད་རྒྱག་མ་ཤེས། ཁོ་ནང་ལོགས་བཏང་ཡོད་ས་མ་རེད། ཁོང་ཚོ་ནང་ལོགས་འགྲོ་མི་འདུག་ནང་ལོགས་མི་འདུག་བཏང་མི་འདུག་ओ, कैमरा वाला ला। कैमरा वाला རེད། ཡུ་ཊུབ་པར་ཝ་ལ། ད་དེ་ལ་ཡ་མི་གཉིས་ཚང་ཁ་རྒྱལ་མ་ཟ་ཡ། མི་ཆེན་པོ་ཆེན་པོ་ལེན་ད་ཐར་ས་མ་རེད་ད་དེ། ལང་ཀ་དེ། ཤོག་ཤོག། ཨ་བོ་འཇུ་ལེ་འཇུ་ད་ཁོ་ལེ་ག་ལ་ཡ། ཧང་གོ་པིག་མི་འདུག་ཧང་གོ་པིག་ཟེར་ཡོང་དེ་འུ་དེ། ང་མ་ནི་ཟ་ཀུ་ཅི་རྒྱ་བ་ས། འདི་ལ་ཆུ་ཁང་འདུག་འདི་ལ་ཆར་པ་ཐིགས་པ་ཡོད་ར། འདི་གློག་འདི་འཕྲོ་ལ་འགྲོ་གི་ཟེར་ར། འོ་ཅན་འདི་པུ་ར་བཀབ་འདུག་ར། རང་ཚོ་ཐུང་ངུ་དེ་ཀེམ་ར་ཡང་སྒོ་པུ་ར་འདི་ནག་ཁུང་ཆེར་དུ་ནག་ཁུང་ལ་སླེབས་ར། ཧོ་མ་འདི་ཧོ་མ་བི་ལོ་རུ་སི་ཏེ་ཧུང་དེ་ཆར་པ་ཐིགས་པ་ཡོད་འདུག་ ཨ་མ། དེ་པུ་ར་རློན་པ་ཆགས། ཨ་མ་ནི་ཕི་མ་ཆ་ཆུ་གང་མ་ལུས་འདུག་འོ་དེ་ཟེར་ར། ཨ་མ་ནི་ཕི་མ། ཆུ་ཨེ་མང་དུ་གི་ད་ཨ་མ། ད་ད། पानी देखो ཆུ་ད། མེ་ཌི་ཊེ་ཤན་བྱེད་ས། མཚམས་བསྡད་ས། བྱས་ཙང་སྒོ་ནས་ཡང་འཛུལ་དུས་ལྟ་ཡོད་ས་མ་རེད་ག་ཁྲིད་ཡོད། ཨ་མ། གུ་རུ་གསང་ཕུ། གསང་ཕུ་རང་གསང་འདི་གསང་བའི་གསང་རོ། ཡ་གཅིག་ལ་ཁ་ལེ། བསམ་གྲུབ། གུ་རུ་གསང་གུ་རུ་གསང་ཕུ། འདི་ཨ་ནི་དེ་ཐོག་ཁ་ལ་ན་ད་དེ་དར་ལྕོག་ལྟ་ས་རེད་ཟེར་ར། ཨ་མ་གི་དར་ལྕོག་དཔེ་མང་ལྟ་འདུག་ཀྱེ་མི་ཚིག་རེ་ཟེར་གི་ཡོད་ལས་ཟེར། དེ་བིའུ་ད་ད་ག་ནས་ཡག་པོ་འདུག་དེ་ཕ་ནི་མ་ལེར་ཕ་ནི་མ་བྱེད་ལས་སྐད་ཆ་དེ་འོང་ཙན་ལི་ར། ཨ་འདི་ནས་ཡར་འགྲོ་ར་ཨ་ནི་གུ་རུ་གི་ཞབས་ཡོད་རེད། ཨ་རེ་ཡར་ཀེམ་ར་ཁར་ལག་པ་གོ་ཀ་པ་ཅིག་གོ། གོ་པུ་རོ་ཇི་ད་འདི་བཟོ་འགྲོ་འདུག་ཁ་ལོ་བར་དུ། བེ་ཊི་རི། བེ་ཊི་རི་བཟོ་འགྲོ་འདུག་ལེ། ཡ་ཁབ་ཏུ་ཕ་ལི་རང་གི་སྟོན་འོང་ལོ། ཨོ་ཁེ། ཨོ་ཁེ་ད་ངས་རང་ཚོ་ལ་ཡ་འདི་སྟོན་འོང་ར་གུ་རུ་ཞབས། ཨོ་མ་ནི་པེ། འདི་རེད་གུ་རུ་ཞབས། འདི་ད། དེ་ལ་ཐིགས་པ་རྒྱག་ཡོད་ས་རེད། དེ་ལ་དྲག་ཤོས་སྐབས་འདུག་ད་ལྟ་བྲག་ཕུག་ག་བ་རེད་ཚང་མ་ཐིགས་པ་རྒྱག་བསྡད་འདུག་ནི་རང་ཚོ་ད་ཇི་རོ་ཕྱིར་ར། ལེ་ཊེ་སི་ཨབ་ཌེ་ཊི་ཡིན། ད་ཉི་མ་རང་འཇགས་འདུག་འགྱུར་བ་འགྲོ་འདུག་ག་རེ་ད་རོ་ཕྱིར་ར་རང་ཚོ་སོ་སོ་ཧ་གོ་ར། བསམ་ཡས་ནང་རྟེན་མཁན་པོ་ཞི་བའི་དབུ་ཐོག་དང་གུ་རུ་ཞབས་རྗེས་ཆེ་ཆེན་ཨ་མ་དྲུག་ཨོ་ཁེ་ད་དེ་ལས་ཡོ་གུ་རུ་གི་དབུ་སྐྲ་ལས་དབུ་ཞྭ་ལས། དབུ་ཞྭ་ལས། དབུ་ཞྭ་ཡོད་ལས་ཡ། རང་ཚོ་སྟེང་འོ་ར། ས་ཆ་གོ་དེ་རང་དུ་གུ་རུ་ཞབས་དེ་དང་འདི་ནི་མ་སྐྱེན་ཚ་ཟ་ལི་ར། ཡ་ཡ་ལྕགས་པོ་ཆེ། དེ། ཨ་མ་ནི་པེ་མ། ཨ་དེ་གི་དེ་རྡོ་དེ་ག་ལ་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་མི་འདུག་དབུ་ཞྭ། གུ་རུ་དབུ་ཞྭ། ཨོ་འདི་དཔེ་ཡག་པོ་འདུག་འདི་ནང་ལོགས་ལ་དབུ་ཞྭ་ཡོད་ལ་ཟེར་ར། ཕ་ནི་དེ་ལ་གུ་རུ་ཞབས་འདུག་ཨ། འདི་ནི་ཡ་སི་ལེ་ར་ཧན་གུ་རུ་དབུ་ཞྭ་བསྡད་ཡོད་རེད། ད་འདི་ཡིན། ཁ་ལོག་རེད། གུ་རུ་མུ་དེ་ཟེར་གུ་རུ་མུ་ལ་ཉི་མ་ཧ་གོ་མི་ད། ད་འདི་ཐེངས་ཤིག་ནི་ཧ་གོ་ཟེར། ད་འདི་རི་ཀོར་ཌིང་འདི་ཀེམ་ར་འགྲོ་ཀེམ་ར་མ་རེད་མིན་ག་རེད། ཕོན་ནས་བྱེད་ཀྱི་ཡོད་ར། ཕོན་འདི་གོ་པྲོ་གི་བེ་ཊི་རི་རྫོགས་ས། གུ་རུ་ཤ་གོ་འདོད་ཚེ། ཨེ་ད་གོ། ཡེ་ཡེ་བི་རུ་གན་ད་བི་རུ་གན་ད་ང་མི་ད། ད་འདི་ནང་ལ་ཡོད་ར་གུ་རུ་ཤ། སྟེང་འོ་ར་རང་ཚོ་ལ། གུ་རུ་ཤ་ག་ག་འདུག་ནང་ཁོ་ནང་འཛུལ་བསྡད་ཀྱི་དེ་རེད། ག་རེ་འདི་རྒྱབ་དེ་རེད། རྒྱབ་ཉི་ས་དེ་ར། མ་ར་ཁ་ལ་རུ། འགྲེལ་བཤད་རྒྱག་ན་ཧ་གོ་འགྲེལ་བཤད་རྒྱག་ས་རེད། ཨོ་ཁེ་ད་འདི་འདིར་ཟེར་ཡ། གུ་རུ་དབུ་ཞྭ་ཟེར་ར། གུ་རུ་དབུ་ཞྭ། ཡང་ཁ་ཤས་ཡང་བསམ་བློ་བཏང་གི་ད་གུ་རུ་སྐུ་འདི་ཆེན་པོ་རེད། ཞྭ་མོ་འདི་ཆུང་ཆུང་ག་འདི་ལེན་ནས་བསམ་ཡ་ཅན་ཁོ་རང་ཚོ་ཡང་། རིན་པོ་ཆེ་རྣམ་པ་ཚོ་ཉི་མ་སྤྲུལ་པ་ཡོད་ར། གཟུགས་པོ་ཆེན་པོ་ཆགས་ཡ་རེད། ཆུང་ཆུང་ཆགས་ཡ་རེད། ཀྲམ་འདྲ་ཆགས་ཡ་ར། འདི་ལ་སྒོམ་རྒྱག་ལ་ཟེར་ཡ་སྒོམ་རྒྱག་ཨ་ནི་འདི་ལ་ཁ་ལོ་ར་ད། གུ་རུ་དབུ་ཞྭ་ཞབས་ཀྱི་འདི་རང་། འདི་ཁ་ལོ་ར་འདི། རྒྱབ་ལོགས་ཉེ་ས་ཞུ་ཡ་འོ་འདི་རང་ཟེར་ར། འདི་རང་ཚོ་ཞིག་མ་ཡོང་རོགས་བྱེད། འདིར་ཟེར་ར། རང་ཚོ་ཞིག་མ་འདི་འཇིམ་བྱེད་རོགས་བྱེད་ར། འདི་ང་ཐེངས་མ་དང་པོ་ལེན་ད་དེ། ཚོ་མི་མ་ལ་ད་དེ་ལེན། སྐོར་ར་རི་ཁྲོད་ལ་སྐོར་ར་རྒྱག་ལོ་ལོ་མ་རེད། རི་ཁྲོད་ལ། ཐེངས་མ་15་20་ཟིན་ང་སླེབས་ས་ཡིན་ར་དེ་ལ། ཨ་ནི། ད་འདི། ཐེངས་མ་དང་པོ་དེ་སླེབས་པ་འདི་དངོས་གནས་གསུམ། ཨ་རེ་ཡ་ཉོ་བས་ཆུ་ཐེངས་མ་དང་པོ་ཉི་མ་ལེན་ཏག་ཏག་སེམས་མེད་ཆུ། Thank God. ར་དེ་ར་ས་མང་པོ་སོ་སོ་སྤུ་གུ་ལ་སྟོན་ཡ་རེད། སོ་སོ་སྤུན་ཀྱག་ལ་སྟོན་ཡ་རེད། སོ་སོ་ངོ་ཤེས་པ་ལ་སྟོན་ཡ་རེད། ཨ་ནི་ཚུར་མི་མང་ལ་མི་མང་སུ་ལ་ན་ཞྭ་དང་ཆུ་ལ་ང་ཐུག་པ་ན་དེ་སྟོན་ཡ་ར། མཉམ་དུ་ངའི་YouTube་channel་དེ་ལྟ་གི་ཡོད་ན་དེ་འགྲོ་ཡ་རེད་ཡོད་རེད། ད་ཡང་རང་ཚོ་འགྲོ་སྙིང་མེད་ན་རེད་ད་ཡང་། ཚེ་རིང་ཨ་ཕོ། ལ། དགའ་ཤོག་ཡ་མོ། ཨོ་ལགས་སོ། ད་དེང་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་འགྲོ་ས་གོ་ས་ཆ་འདི་ལ་ར། འདི་ནས་ཡར་འགྲོ་ན་ལིག་རེད། ཨ་ནི། ད་འདི་ནས་མར་འགྲོ་ན་ཨ་ནི་དགོན་པ་ལིག་རེད་ཡ། དེ་བྲིས་འདུག་ཨ། ན་ནི་རི་བྲིས་འདུག་ཨ། ང་ཚོ་ལྟ་འདུག་ར། འདི་ནས་མར་འགྲོ་ན་ཨ་ནི་དགོན་པ་ཡོད་རེད། ཨ་ནི་ཨ་ནི་དགོན་པ་མཇལ་ན་མཇལ་ན་འགྲིག་གོ་རེད། ད་ནི་ང་ཚོ་གཅིག་སེ་འདི་ད་འགྲོ་ཡ་འདེམས་པ་ཡ། ཨོ་ཁེ། ད་ལོག་འགྲོ་གི་ཡོད་ར། ཨ་ནི་ད་རི་ཕྱོགས་ཀྱི་ད་གནས་སྐོར་འདི་འདི་རང་མཚམས་བཞག་ཡིན།